ད་ཕའི་ནལ་ལི་ནང་ནས་མར་ཐོན་ཡིན་པ། ས་ད་གིན་ཐོན་གི་ལ་རོ། འགྲོ་གི་འགྲོ་གི་འགྲོ་གི་ལ་ནི་ཨེ་འདྲ་བྱས་ནས་ལྷག་ཨ་ཡ། ག་རེ། ཡ། འགྲོ་གི་འགྲོ་གི་ལ་ནི་མི་འདས། ས་ད་གིན་ནི་ཨེ་འདྲ་བྱས་ནས་ལྷག་ད། གཅིག་འགྲོ་རོགས་བྱས་ན་ཡང་ལས་ཀ་ཞིག་མཐོང་གི་འདུག་ཡང་གཅིག་འགྲོ་རོགས་བྱས་ན་ཡང་གཅིག་བྱས་བྱས་ཨེ་འདྲ་རོགས་ཆ་ནི། ཨ་ནི་ད་དེ་དུག་ལོག་མཐུག་པོ་ཅིག་གྱོན་ཡིན་ར། ཁ་རས་འཁྱེར་དྲན་པ་བརྗེད་ཤག་ང་ནོར་ནས་མི་འདས། ཁ་རས་འཁྱེར་ན་ཏོག་ཙམ་ཡག་པོ་འདུག་ཡིན་ནའི། ག་ད་མི་འདུག་རླུང་བུ་འདི་གམ་གྲང་མོ་མི་འདུག་ད་ག་བ་འགྲོ་སྒོ་ཕྱེ་ཚུགས་མ་སོང་། ད་ང་ཡ་བསམ་བློ་བཏང་ཡ་ག་བ་འགྲོ་ག་བ་འགྲོ། ཌི་སི་ཤན་ལེན་མ་ཐུབ་ནས་མི་འདས། ད་མར་ཐོན་ཚར་ད་ད་དུང་ག་བ་འགྲོ་སྒོ་མ་ཚོས་ཅོ། བེག་ཅིག་འཁྱེར་ཡོད་ར། བེག་འདི་ད་རྗེས་ལ་འདི་རེད། ཚལ་དང་ཨེ་འདྲ་ཉོ་ཡ་ཡིན་པ། འོ་དེ་བྱས་ནས་བེག་འདི་འཁྱེར་ཡོད། ཨ་ནི། ད་འདུག་སྟ་ར་ཕལ་ཆེར་ང་ཕ་ལ་ཤིང་ལ་ཀོ་རི་ཡན་ག་ཅིག་ཟ་ཁང་ཅིག་ཡོད། མོག་མོག་ཅིག་ག་ཅིག་ཡོད། ཨོ་ཐེན་ཊིག་ཀོ་རི་ཡན་རེ་སི་ཊོ་རན་རེད་ར། ཆུང་ཆུང་ཡོད་རེད་ར། ཡིན་ནའི་ཁ་ལག་ཡོད་ཞིམ་པོ་ཡོད། ད་ང་འོ་འདི་ཟ་འོ་ཟེར། ག་ཅི་ལབ་ན་ང་ཀིམ་བབ་མ་ཟ་ནས་ཡོད་ཡུན་རིང་པོ་འགྲོ་སོང་། ཡོད་ཡུན་རིང་པོ་ཀིམ་བབ་ཅེས་ཟ་ར་མ་སོང་། ཨ་ནི་ད་ལྟ་ཀིམ་བབ་དང་མི་སོ་སུབ་འདྲ་བོ་ཞིག་བཏུང་ངེས་འགྲོ་སོང་། ད་འོ་འདི་འགྲོ་ཤེས་ད། ད་ང་ཌི་སའིཌ་བྱེད་ཐུབ་མ་སོང་། ག་བ་འགྲོ་དགོས་ཡོད། ཨ་ནི་འོ་འདི་འགྲོ་ཡ། ཡ་ཡ་ཕ་གི་ལི་ར་ངས་སྟོན་གོ་ལོ། ཧོབ་ཧྥུ་ལི་སྒོ་ཕྱེ་ཤོག་སྒོ་ཕྱེ་ཡོད་ན་འགྲིག་ས། སྒོ་བརྒྱབ་མེད་ཨ་ཤོག་Attention everyone. Train floor and station platform may be slippery today. Be careful as you get on or off the car or as you take the stairs. ཆར་བ་འདྲ་མང་པོ་རྒྱག་ས། ཊེ་རེག་མེན་ཊེ་ནེན་སི་འདྲ་བོ་ཅིག་བྱེད་ཀྱི་ཡོད་ས། གང་ཞིག་ཁ་ཐུག་ཕ་ལ་ཤིང་བར་དུ་སྟོན་གྱི་མི་འདུག་ཡ། ཞྭ་མོ་གྱོན་བསྡད་ཡིན་མོད་གྲང་རླུང་བུ་ཡོད་གྲང་། Attention everyone. གང་ཞིག་ཊེམ་པ་རེ་ཅར་ནི་ཡག་པོ་སྟོན་གྱི་འདུག་ར། ཡང་ད་ལྟ་ཕྱི་ལོགས་ཏོག་ཙམ་རླུང་བུ་འདི་ཚོ་གྲང་མོ་འདྲ་བོ་ཅིག་རེད། སང་ཉིན་ད་ར་དེ་རིང་དགོང་དག་གངས་རྒྱག་རེད་འདུག་Or as you take the stairs. ག་ལེ་ར་གང་ཞིག་གོ། དེ་རིང་དགོང་དག་གངས་རྒྱག་རེད་འདུག་ཨ་ནི་གངས་རྒྱག་བྱས་སང་ཉིན་ད་ར་གནམ་གཤིས་ཡོད་གྲང་མོ་སྟོན་རེད། ད་ང་ལྡི་ལི་ས་ས་དེ་ཌོན་རིཌ་དེ་དོ། འདི་ནས་ཡར་ཁ་ཐུག་འགྲོ་ཡ་རེད། ཟ་ཁང་མིང་འདི་རེད། ཟ་ཁང་གཅུང་མོ་ལབ་དེ། འདི་ཟ་ཁང་འདི་ཇེག་སན་ཧའིཊ་ལ་ཉི་མ་ཁ་ལག་ཞིག་ཟ་གི་འདུག་ང་ཚོ་ཀོ་རི་ཡན་ཁ་ལག་འོ་འདི་བི་མིང་འདི་འདྲ་འདྲ་བོ་ཅིག་ཡིན་བསམས། གཅུང་མོ་ལབ་དེ་ཡིན་བསམས། མིང་ཕལ་ཆེར་གཅིག་པ་ཡིན་ས། ད་ལྟ་བར་དུ་ནོ་ཊིས་མ་ཆགས་ཡ་ཅིག་འདི་ཡང་ཨོ་ཐེན་ཊིག་ཡོད་ཞིམ་པོ་རེད་ད། གོང་བི་ཡ་དཔེ་རི་ཛ་ནེ་བལ་ཡོད། ཁ་ལག་ཡ་གོང་ཆུང་ཆུང་ལབ་ན་ཀོ་རི་ཡན་དེ་ཚོ་ཕྱི་ལོགས་བརྩི་དུས་ཀེ་ཊའུན་དེ་འདྲ་འདྲ་བོ་ཡིན་ན་དཔེ་གོང་ཆེན་པོ་འདུག་འདི་སྐོར་ད་སི་ཀི་རིན་འདི་ཡ་རྒྱབ་ལ་བཞག་ན་བདེ་བོ་ཅིག་ཀེ་ཊའུན་དེ་འདྲ་ཡིན་ན་ར་ཀོ་རི་ཡན་ཁ་ལག་དཔེ་གོང་ཆེན་པོ་འདུག་འདི་ཡང་ཟ་ཁང་གོང་ཆུང་ཆུང་རོ་འདི་བརྩིས་ན། ད་ར་ངས་སི་ཊི་རིཊ་སྟོན་དགོས་ལོ། ང་ཞེ་དྲག་མ་སྟོན་དགོས། དེ་ལ་འདི་ཡོད་ག་རེ། མེ་སི་དེ་དོ། ནི་ཡ་འགྲོ་ཡ་ཧ་ཅི་འགྲོ། ས་ད་ཕྱི་ལོགས་ལ་ཁ་ལག་བཙོང་མཁན་མང་དྲགས་འདུག་ཅོ་ཏོ་སེ། མི་གཅིག་ནི་ཧའོ་ལག་པ་བིས་འདུག་ཀེམ་ར་མདུན་ལ་ནོར་བསྟན་འདྲེན། ང་རྒྱ་མི་རེད་བསམ་ཡིན་ཟེར། ཧེ་ཅོ། K-pop star དང་འོ་དེ་ཚོ་ག་ཅིག་སྐྲ་བཟོ་ལྟ་བཟོ་ཡོད་ལབ་འདུག་ད་གེ་གང་ལ་ལ་གེ་ས་མར་ད། ད་འདི་སི་ཊི་རི་ཊི་ཅིག་ད། ཡུ་ནི་ཡན་སི་ཊི་རི་ཊི་ལབ་ཡོད་ད་འདི་ལ། འདི་ལེབ་འདི་ནི་མ་ལེབ་སའིཌ་ལ་འགྲོ། འདི་ལའིན་དེ་རང་ཡོད། ཨ་མའི་ཡིད་མ་ཆེས་ཆག་ཡོད་རྒྱ་སྐྱེ། ཉི་གདུགས་བེག་ནང་བླུགས་བཞག་བྱིན་པ། ཆག་ཉི་གདུགས་དེ་ཉོབ་ས། འདི་ནི་མ་ཕ་གི་ལ་ཚོང་ཁང་འདི་འདྲ་མང་པོ་འདུག་ཨ་ཡ། ཡིད་མ་ཆེས་གོང་ཡོད་ཆེན་པོ་འདི་ཡོད། བྷི་རེན་ཌི་ཁོ་རང་ཚོ་རྒྱ་མི་གི་ཅིག་ཡག་སྡུག་ག་འདྲ་ཡིན་མིན་ཧ་གོ་མེད་ར། ཡིན་ནའི་དུག་ལོག་འདི་ཚོ་དཔེ་གོང་ཆེན་པོ་རེད། ལེས་ད་ཟ་ཁང་སྐད་གྲགས་ཚ་བོ་འདི་ཆུང་ཆུང་ཅིག་མ་ཤོད་མར་ད། ཉི་མ་ཁོ་ཚོ་པེན་ཌེ་མིག་འདི་རྗེས་ལ་དེ་བསྡད་ས་ཕྱི་ལོགས་འགྲོ་ཆེན་པོ་ཅིག་བཟོས་ཡོད་རེད་དེ་ལ། ད་འོ་འདི་གཏོར་ཚར་འདུག་ཨ། ད་དེ་མ་ཤི་མི་འདུག་ཨ། འདི་རེད། Hello. One. Can I sit over there? Yeah. Thank you. Say hi. 뭐, video camera? Yeah, I told your restaurant is very authentic and food is very good. Oh. I used to come here a lot. ཟ་ཁང་འདི་བསྡད་ས་དང་འདི་གམ་ཆུང་ཆུང་མ་ཤོད་མ་རེད། རྐུབ་བཀྱག་མི་གཉིས་གཉིས་གཉིས་བྱས་ནས་རྐུབ་བཀྱག་གཅིག་གཉིས་གསུམ་ངའི་རྒྱབ་ལ་གཅིག་བཞི་འདུག་འཚང་ཁ་ཚ་བོ་ཡོད་རེད་ད་དེ་ལ་ད་ལྟ་མི་སླེབས་ཡི་ད། མི་མང་པོ་སླེབས་འགོ་ཚུགས། ང་ཡ་རྒྱབ་དེ་ལ་བཞག་ཡ་ཅིག་ཟིན་ཏེ་ཁ་ཅིག་ལ་མི་སླེབས་ན་རྒྱབ་ང་དང་ཤོས་སླེབས་ར། འདི་ང་ཕ་དེ་མི་སླེབས་ང་དེ་དེ་གི་ལ་ཡིན་པ། ད་མི་སླེབས་ཡི་འདུག་ཉི་མ་ཡིན་ན་འདི་ཕྱི་ལོགས་དེ་ལ་བསྡད་ས་བཟོས་ས་འོ་དེ་འདུག་ཡ་བསྡད་ས་ཕྱི་ལོགས་དཔེ་ཡག་པོ་ཁ་ལ་ནི་དེ་ནང་ལོགས་ལ་ཆུང་ཆུང་མ་ཞིམ་ད། འདི་བིཕ་ཏོ་ཧྥུ་སུབ་ཞིམ་ཉ་ཧོ་པེ་ཁི་ལེས། ཚ་བོ་ཚ་བོ་བར་ཁི་ལེས་ད། ད་ཟ་གི་ད། སུབ་འགྲོ་བཏུང་ངན་འགྲོ་དེ་ཤི། Thank you. I'm kimchi ཉོ་Wow. ཏོ་ཧྥུ་ཕི་རེཤ་ཕི་རེཤ་ག་ལེ་ཞིམ་པོ། རྒྱ་རྒྱ་ར། ཁ་ལག་ལ་བྲོ་བ་ཅེས་མི་འདུག་ལ་ས། ལེ་ཁ་ལག་འདི་ཟ་ལེ་ཅོ། སེམས་པ་འདོད་པ་གང་ཡང་བྱེད། ནི་འདི་ཀིམ་ཆི་འདི་ཀིམ་ཆི་ཕི་ལེ་ཝར་འདི་དཔེ་ཡག་བྲོ་བ་ལེགས་འདུག་ད་ཡ། ཕི་ལེ་ཝར་ཤུགས་ཆེན་པོ་འགྲོ་ཡོད་ན་བྲོ་བ་ལེགས་འདུག་ཁ་ལག་ཚ་ཡ་ཚ་མང་པོ་འགྲོ་ད་ཨེ་འདྲ་ཡིན་ན་བྲོ་བ་ལེགས་འདུག་ང་སྒོ་ང་མཉམ་དུ་ཚ་ས་ལ་སྒོ་ང་བྲོ་བ་མི་འདུག་ལ། ནི་ཚ་བྲོ་བ་ལེགས་འདུག་ཡ་སྟེ་ཡོད་ཞིག་ཉོ། Anybody? ཏོ་ཧྥུ་ཟ་ལ་ཏོ་ཧྥུ་འདི་ཆེན་པོ་འདུག་And kimchi. I don't know. I'm thinking about how. ཁ་ལག་བྲོ་བ་ལིང་མི་འདུག་ལག་ཆེར་མ་ཤེས་ར། འདི་ཟ་ད། བྲོ་བ་ལིང་ཡོད་ད་ཁྱད་མི་འདུག་ད་ཞིམ་དྲགས་ཚོར་གི་འདུག་ཁྱེད་ཚོ་ར། Okay, you order. Yeah, we'll have a cheese roll and the kimchi noodles. ཏོ་ཧྥུ་བྲོ་བ་འདི་ཆེན་པོ་གཅིག་ཡོད། Very fresh. བྲོ་བ་ཆེན་པོ་ལ་འདའ་ཧང་མ་སྟ་ད་ང་ག་འདི་བྲོ་བ་ལིང་མི་འདུག་ལ་འདུག་ང་ལ་ཤིང་མ་ར། ནས་ཡོད་ཧྥྲེཤ་འདུག་ཁ་ལ་ཟ་བ་དང་ཞུ་འགྲོ་ཡ་གཅིག་ཡ། That's why I asked you. I haven't checked. It's all taped up. No, 'cause and my grandma's gonna, she usually, oh, I don't know now. 'Cause, like, right now, like, usually by, like, 3, 4 o'clock, like, she'll go upstairs. I don't know if they're still gonna do it. རྫུན་མ་ཅིག་བཤད་མེད་ལ་འདི་ལ་ག་དུས་ཟ་ག་ལེ་ན་ར། ཨེ་འདྲ་ཧྥྲེཤ་ཡོད་ཀིམ་ཆི། ཁ་ལག་ཚང་མ་ཡོད་ཧྥྲེཤ། Probably set up a little water bowl for him in the kitchen. ཀིམ་ཆི་དེ་ཁོ་རོ་ཁོ་རོ་ཁོ་རོ་ལ་ཡོད། Set up a little water bowl for him in the ཀིམ་བབ་ལང་ཤོག་ཅེས། But Anton says it's yeah. I always thought Hungry Bear was ཁྱེད་ཚོ་དེར་སླེབས་མེད་ན་ད་དེ་ལ་ཡིན་གཅིག་མིན་གཅིག་ཡ་ཚར་གཅིག་ད་ཊྲའི་ཆོག་རེད་ཞུ་ནོ། Oh, she leaves at 12. She leaves at 12, so I gotta be here like 9. Knowing her, she's probably gonna wanna leave. No. What time is check-in? What time is your flight? 1:30 a.m., right? But you need to. She's gonna survive it. ཏོ་ཧྥུ་སུབ་དང་བིཕ་ཏོ་ཧྥུ་སུབ་དེ་དག་ཏང་ཆེ་པ་ཚེ་ངེ་རོ་ཅིས། You know how much space my mom has? She has to wait for her. འདི་ལ་སི་པའི་སི་ང་རེད་ངེ་ཡ། No, 'cause ནང་ལོགས་ལ་ཤ་མང་དྲགས་འདུག་ར། My grandma went to the doctor. ཤ་འདི་དང་ང་འདྲ་བོར་མི་འདུག་དེ་ནས་ད་ང་ཤ་ཁུ་འཐུང་གོ་ར་འོ་ཟེར། ཆམ་པ་ལ་ཡ་ཤ་ཁུ་འཐུང་དེ་ཡག་པོ་ར། She shouldn't fight. ཁུ་བ་བཏུང་ཌིཤ་ནི་ཏོ་ཧྥུ་སན་ཌིཤ། ཤ་ཏིས་ཏིས་ཟ་ཡིན་ད་ཡིན་ནའི་ཤ་བིབ་དེ་སོ་དཀའ་ངལ་ཡོད་ཅིག་སོ་པ་ད་ཁར་གི་འདུག་ཨ་ང་ཉོམ་གི་འདུག་སུབ་བཏུང་ཌིཤ། ང་མ་ཤེས་ཀྱི་མ་འདྲ་ཡ། ཁ་ལག་བྲོ་བ་མ་ལེ་མ་ལེ་འདུག་བསམ་པ་ལ་ཁ་ལག་ཞིམ་པོ་ཟ་ག་འདྲ་ཡ་ཅིག་ལ། རྒྱག་ཡ་ར། ངས་བྲོ་བ་དང་ཡ་སེམས་པ་གཏིང་ནས་ཁོ་རང་བྲོ་བ་ལེ་ལེ་ཐུབ་པ་བྱེད་ཡོད། ཁ་ལག་ཡོད་འདུག་ཤ་ཟ་ཡི་གི་སྔོན་ན་འོར་ཐོན་སྟ། སྔོན་ན་ཡོད་འོར་རྒྱལ་ཅོ། སྔོན་ན་དང་ཕྱེད་ཀ་ཁ་ལག་ཡི་རླངས་པ་དང་། གྲོད་ཁོག་ནང་ལ་གཅིག་གྲོད་ཁོག་ནང་ལ་གཅིག་ཡོད་སར་སེམས་ཅན་གཅིག་ཡོད་སར། ཨ་ཡོ་སེམས་ཅན་དེ་ཟ་ཉན་པ་ཡོད་ས་ད་གྲོད་ཁོག་ནང་ལ། ཞིམ་པོ་ཁ་ལག་བྲོ་བ་མི་འདུག་ལ་ན། འདི་ག་རེ་སུབ་ཀྱི་བྲོ་བ་དེ་ད་ཡག་པོ་ལི་ཐུ། འདི་ཕ་ལེ་ཝར་ཤུགས་ཆེན་པོ་བྱས་ངས་སི་པའི་སི་ང་ར་འོ་དེ་ཟེར་ཁ་ད་ཅི་ཚིག་མ་སི་ཁ་ཅིག་ལ་ན། ཁ་ཚིག་ཡས་ཀྱི་འདི་ཕ་ལེ་ཝར་འདི་ད་ཧ་གོ་མི་འདུག་དེ་ནས་འདི་སུབ་ཁོ་རང་གི་ཅིག་ཡོད་ར། འོ་དེ་བྲོ་བ་དང་ཀིམ་ཆི་གི་ཅིག་བྲོ་བ་ཏིས་ཏིས་ལི་འདུག་ར། ནི། ཀིམ་བབ་ས་ཐུ་ཏིས་ནང་ལོགས་མགོ་ལ་མངར་སི་སི་འདྲ་བོ་ཅིག་ཡ། ལ་ཕུག་མངར་མོ་དེ་ཟེར་བ་དེ་མངར་སི་སི་འདྲ་བོ་ཞིག་བྲོ་བ་ཞིག་དེ། ཡིན་ནའི་ད་ཁྱད་པར་མི་འདུག་ད་བྲོ་བ་ཡོད་མཁན་འདྲ་བོ་རང་ཟ་ཡི་ཡ། སེམས་པ་གི་བྲོ་བ་དེ་ཚོ་ཚང་མ་སླེབས་ཡོང་གི་འདུག་རང་བཞིན་མེད་ཨ། ལྕེ་ལེ་ལ་བྲོ་བ་མེད་ནའི་སེམས་པ་ནི་བྲོ་བ་དེ་ཚོ་སླེབས་ཡོང་གི་འདུག་ད་ག་ནང་མ་འགྲོ་ངེས་ནས་ད་ལྟ་ང་འདི་ལ་ག་རེ། ཀིམ་བབ་ཡ་བིབ་ག་ཅིག་ཀིམ་བབ་གཉིས་པེག་ཅིག་ལེན་པ། ཕ་ཁྱི་འགྲོ་ཡ་ཡིན། ཨ་ནི། ད་ཚལ་ཉོ་ས་རྒྱ་མི་སུ་པར་མར་ཀེཊ་འོ་དེ་འདྲ་ཅིག་ལ་འགྲོ་བསམ། ནག་པོ་ཆགས་ད། ཆུ་མ་ཐོན་ར་འོ་དེ་རེད། མ་ཐོན་འདི་ར་གངས་རྒྱ་དེ་ཤི། ཨ་མ་གངས་དེ་འདྲ་གི་གངས་དེ་ཆར་པ་འགྲོ་གི། མོ་ཊ་ལ་ལྟ་ད་ཧ་གོ་ད་གངས་ཧ་འདི་ག། གངས་རྒྱག་འདུག་ལེ། ཨ་ཙི། སི་ཀིན་ཀེར་དེ་དོ། ཞག་རྩི་ཉོ་དགོས་ཡོད་ཡ། དེ་ནི་མ། དང་པོ་ཞག་རྩི་ཉོ་དགོས་བསམ་གར་ཉོ་དགོས་སོང་མ། ཀོ་རི་ཡན་སི་ཀིན་ཀེར་འདུག་དེ་ཡང་གསར་པ་ཞིག་སྒོ་ཕྱེ་ཤག་གེ། གསར་པ་སྒོ་ཕྱེ་ཤག་དེ། Korean Real Fire Flavor ལ་ཤི། ཕ་རག་ལེབ་ལ་དེ། ཨོ། འདི་ཡང་ཏོ་པོ་ཀི། ཁ་ཚིག་ཉ་ཧོ་འདུག་ད། ཀི་འདི་ཧང་མ་སྐྱེ། ནེག་སི་ཊའིམ་འདི་ཊ་རའི་བྱས་ན་ད་ད་ད་བེད་རྒྱག་ཕ་རའིས་དང་འདི་ཚོ་ཞིམ་ཉོ་ཧོ་འདུག་ཝའོ། ཞིམ་ཉོ་འདུག་ཞིམ་ཉོ་འདུག་ད་ནེག་སི་ཊ་རའི་བྱས་འདི། ད་ང་ཧ་འགྲོ་ང་འདི་ནས་མ་འགྲོ་ཡི། ཨ་མ། འདི་སྐོ་ཚེར་རྒྱ་ན་མ་ཤི། གཟབ་གཟབ་མ་བྱས་ན་གངས་གངས་འདི་ད་ཤོར་འགྲོ་འདུག་ད་ས་ལ། གངས་དང་ཆུ་དང་ཚང་མ་མིག་སི་རེད། འདི་ད་ཤོར་ར་ཉེན་ཁ་འདུག་ད་ཨ་ནི་ང་རང་ད་ལྟ་འདི་ག་རེ་ཚོང་ཁང་ཅིག་ནང་འཛུལ་ཡིན་ར། ཀོ་རི་ཡན་གྱི་སི་ཀིན་ཀེར་ཚོང་ཁང་ད། རྒྱ་མི་ཚོང་ཁང་རེད་རྒྱུ་ད། ཨ་ནི་འདི་ནང་ལོགས་ལ་Beauty of Joseon འདི་བྷི་རེན་ཌི་གི་སན་སི་ཀི་རིན་ཉོ་བ་འགྲོ་ཡིན་པ། ད་འོ་འདི་གི་སན་སི་ཀི་རིན་མི་འདུག་སོལ་ཌི་ཨའུཊ་རྫོགས་ཚར་ཤག་ཚང་མ། ཨ་ནི་འདི་ག་རེ་འདི་ག་ཅིག་མོ་ཤུ་རའི་ཛར་འདུག་ཨ། མོ་ཤུ་རའི་ཛར་འདི་ནམ་རྒྱུན་ཁྱབ་བསྒྲགས་སྤང་མཐོང་ས་ཡ། ཨིན་སི་ཊ་གྷ་རམ་ནང་མང་པོ་སླེབས་ད། ངས་ཊ་རའི་བྱས་ཡིན་པ་ལག་པ་ལ། ཡ་ཡི་ག་ལོག་རེད། འདི་འདུག་དཔེ་མོ་ཤུ་རའི་ཛི་ཡག་པོ་ཡོད་སྐྱོ་ག་ལ་དེ་སི་ཀིན་འདི་ཚོ་གློ་འདྲ་བོ་ཞིག་ཡ་ཡ། ལག་པ་ལ་བྱུགས་ཡིན་པ་ཡག་པོ་འདྲ་བོ་མཐོང་སོང་། ད་ངས་མོ་ཤི་རའི་ཛར་ཅིག་ཉོས་ཡིན་ར། ད་ང་སན་སི་ཀི་རིན་རྫོགས་འགྲོ་ཡོད་ཨ། ད་ལྟ་བེད་སྤྱོད་བྱེད་བསྡད་དེ་Drunk Elephant ག་ཅིག་བེད་སྤྱོད་བྱེད་ཀྱི་ཡོད། འདི་ཡག་པོ་ད་ཡོད། འདི་མི་ནི་རལ་སི་ག་ཅིག་རེད། སན་སི་ཀི་རིན་འདི། ད་ང་གཞན་པ་Beauty of Joseon འདི་ཊ་རའི་བྱེད་མཁན་འགྲོ་དེ་ག་ལ་སྔོན་མ་ནས་ཊ་རའི་བྱས་བྱེད་མེད་ཨའོ་དེ། ཡག་པོ་འདུག་ལབ་ནས་གོ་སོང་། ཨ་ནི་Drunk Elephant ཡག་པོ་ད་འདུག་ད་སན་སི་ཀི་རིན་ཡག་པོ་འདུག་ཡིན་ནའི་ད་ང་གཞན་པ་བི་ཊ་རའི་བྱེད་མཁན་འགྲོ་སོང་། ཨ་ནི་འོ་འདི་མི་འདུག་ད་ང་ཡང་ཨོན་ལའིན་ལྟ་ཡིན་པ། ངས་ཡང་ཀོ་རི་ཡན་ག་ཅིག་སི་ཀིན་ག་ཅིག་བྷི་རེན་ཌི་གཞན་པ་ག་རེ་འདུག་ལྟ་ཡིན། སི་ནི་གཅིག་འདུག་ད་ལྟ་མིང་ཧང་མ་ག་རེ་ག་རེ། Made from Madagascar ལབ་ནས་བྲིས་ཤག་ར། སི་ནི་འདུག་བྷི་རེན་ཌི་མིང་། ཡིན་ཡང་ཀོ་རི་ཡན་ག་ཅིག་རང་རེད་ཤག་འོ་འདི་ག་ཅིག་སན་སི་ཀི་རིན་ལག་པ་ལ་བྱུགས་ལྟ་ཡིན་པ་ཊ་རའི་ཡལ། ཡག་པོ་འདུག་དཔེ་ཡག་པོ་ལའིཊ་ཝེཊ་བྱས། ཨ་ནི་ཤའི་ནི་འདྲ་བོ་ཆགས་ཀྱི་འདུག་ར། ཡག་པོ་འདུག་ད་ངས་འོ་འདི་གཅིག་ཊ་རའི་ཡལ་ཉོས་ཤིང་། ཨོ་ཁེ། ད་མར་འགྲོ་དུས། གངས་རྒྱག་འདུག་ད་གངས་རྒྱབ་ཆར་རྒྱབ་འདྲ་མི་འདྲ་བྱེད་ཀྱི་འདུག་དེ་ད་ཁྱེད་རང་ཚོ་མཉམ་དུ་ཕ་ལ་ཤིང་ལ་འཆམ་འཆམ་ཁྲིད་འོང་ངས། འདིའི་འོག་ལ་བའི་ཕུཌ་ཀོར་ཊི་ཅིག་ཡོད། ཁ་ལག་ཟ་ས་ཡག་པོ། འདི་སྦུག་ལ་ཡོད་ཁ་ལག་ཟ་ས། ཚོང་ཁང་འདྲ་བོ་ཅིག་འདི་ཡོད། གསེར་ཚོང་ཁང་འདུག་མཐོང་གི་མེད་ཁ་གངས་གདོང་པ་ལ་ཆག་ཆག་ལ་བབས་པས་ཀྱང་། མཐུག་པོ་མཐུག་པོ་འདི་དེ། དགུན་ཁ་རེད་ལ་ཟ། ཨ་མ། སྙིང་རྗེ་ལ། Aviva, Aviva, Aviva. ཏང་སུ་པར་མར་ཀེཊ་རེད། ཞྭ་མོ། ཞྭ་མོ་ཡག་པོ་འདུག་གཉིས་ཀྱི། སུ་པར་མར་ཀེཊ་འདི་ཡང་ཕ་ལ་ཤིང་ག་ཅིག་ཆེན་པོ་དཔེ་ཆེ་དྲགས། རྒྱ་མི་ལོ་གསར་སླེབས་འགྲོ་ཡོད་ར་དེ། སི་པེ་ཤལ་ཌིས་ཀའུན་མང་དྲགས་འདུག་བ་དམ་མཐོང་གི་དེ་བ་དམ། འདི་མ་ལྟ། བ་དམ་དེ། ཨ་ཡོ། དེ་གངས་ལ་ཚ་ཤོས་དེ་ཞིག་ད། ཨ་མ། ད་དེ་ནི་མ། འདི་ད་མ་ཤོད་དྲག་གངས་སོབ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 ་རེད་ཤག་མི་འདི་ཚ་ཤོས་དང་ཚ་ཤོས་དང་འདི་ག་རེ་གངས་འདི། འདི་ཆགས་འགྲོ་གི་འདུག་ལམ་སང་ཞུ་འགྲོ་འདུག་ཨ་ནི། ཨ་ནི་ད་ང་གི་འདི་ངེད་ཀྱི་ལོ་ལའིཊ་འདི་ཨོན་བྱིན་པ། ཨ་ནི་ནང་གི་ལ་བི་གཙང་མ་གཙང་མ་འདྲ་བོ་མཐོང་གི་འདུག་འོད་ཆེན་པོ་འདྲ་བོ་མཐོང་གི་འདུག་ད་ང་དེ་ལམ་ཁ་ཕྱེད་ཀ་ནས་མར་བབས་ཡིན་པ། 103rd Street Corona Plaza དེ་ལ་བབས་ཡིན། ད་པིན་འདི་ག་སར། ཨའུ་དེ་མོ་ཊ་ཚང་མ་གང་གི་གང་བྱས་ན་སོང་ད་རྒྱ་མི་འདུག་ད། ནས་ད་ད་གངས་སིབ་སིབ་རྒྱག་དེ་ར་དེས་མང་པོ་འདྲ་བོ་བསགས་འདུག་ང་དེ་ལ་བབས་ཤིང་། ད་ངས་རྒྱ་མི་སུ་པར་མར་ཀེཊ་ལ་ཨ་མ་ལྟ་ཡ་མང་ང་ལ་ག་དུས་ནས་སླེབས་འདི་སུ་པར་མར་ཀེཊ་འདི་སླེབས་ར་མིག་ལྟ་ཡ་ཧོ་ར་ལ་ཞིའུ་འདུག་བས་ཉོ་ན་མ་ཉོ་ན། མགྱོགས་མགྱོགས་སབ་ཇི་ཉོས་ནི་འགྲོ་ཤག་བསམ་སྟ། ག་ཡ་མ་གཅིག་ཡོད། ཁོང་ཚོ་རྒྱ་མི་ལོ་གསར་ག་ཅིག་དེ་ཅ་ལག་འདི། ཅ་ལག་མང་པོ་འདྲ་བོ་བཀྲམ་འདུག་ངས་སྟོན་ས། འོ་དེ་འདྲའི་བ་དམ་དང་འདྲ་སེག་ཤན་རྙིང་པ་རྙིང་པ་ལོ་གསར་རྙིང་པ་ཊའིབ་འདྲ་བོ་ཡོད་ཡ། པེ་ཀེཇ་དེ་འདྲ་བཟོས་དང་ལྟད་མོ་ཆེན་པོ་འདུག་ཨ་ནི་ད་ལྟ་ཨོག་ཊོ་པས་ཨོག་ཊོ་པས་ཤ་ག་ཅིག་ཨ་ཅར་འདྲ་བོ་དང་བསྙལ་རྒྱུ་འདྲ་བོ་འདྲ་ཤི་ན་སོང་འདུག་ཧི་ཧི་ཧི་ཞེན་ཚོགས་འདུག་འདི་ཚོ། ལྟད་མོ་ལྟ་ཡ་མང་པོ་འདུག་ལྟ་ར་ཡང་བྲོ་བ་ཆེན་པོ་འདྲ་བོ་ཅིག་རེད་ཤག་ད་ང་དེ་ལས་ཨ་ཅག་ཅང་གོ་ནང་ལས་ཅང་གོ་ནང་། ཨ་ཅག་ཁོང་ཚང་མ་དེ་ལས་འོ་དེ་ང་དེ་ལས་ཡིན་པ། ཨམ་ཕ་མཉམ་དུ་འགྲོ་ཆོག་ར་ནང་ལ། སྒོ་ཕྱེ་ག་སུ་ལེགས་འདུག་ལྟ། ཡ་ཡ་ནི། ཨོ། སྐྱིད་བྱུང་སེ། སྐྱིད་པོ་བྱུང་སེ། ད་མིག་པ་དགའ་ས་སེ། ཁོ་ཚོ་སི་ནོ་ཊུ་བིང་བྱེད་ག་འགྲོ་མིག་པ་དགའ་ལེ་ཤི། ཨ་ཆུ་དེ་སྐ། ཁོ་ཚོ་བིག་བོས་ལྟ་དེ་ཤི་ད། ངས་སྟོན་ཚང་མ་རི་ཝིལ་བྱུང་། It's all about teamwork, and इस घर में भी दो teams, you know, एक तरफ थी दोस्तों की सेना, यानी कि ईशा, अविनाश और ཨ་མ་གཅིག་ལ། और दूसरी तरफ यानी कि ཚ་བོ་ཚ་བོ་ལྟ་འདི་ཤི་དེ། हमेशा ལྟ་ལྟ་ང་ལ་ལྟ་ད་སུ་ལྟ་ད་ག་ཆ་འདྲེ། ག་འདྲེ་འདྲེ་ནང་པོ་ལྕགས་པོ་གྱོན། ཡ། ཚེ་སྟོང་ང་གཉིས་གངས་ལྟ་ག་འགྲོ་ཡ་རེད། གངས་དཔེ་མང་པོ་རྒྱག་གི་འདུག་ཚེ་སྟོང་སློབ་གྲྭ་ལ་གངས་དཔེ་མང་པོ་རྒྱག་ཤི་དཔེ་དགོས། ཨོ། མགྱོགས་པོ་མགྱོགས་ལས་ད་ང་གཉིས་གཉིས་ཀ་དུག་ལོག་མཐུག་པོ་གྱོན་མེད་ཨ། Oh my God! Woo! This there. ཤོ་ལག་པ་སྤྲད། ཨ་སུ་བ་ཅི་ད་ད་ཨ་སུ་ད་ད། ཨ་སུ་ཇེ་ཀེཊ་ཀོཊ་པུ་ར་གང་ཆགས་ཏེ། དཔེ་ཡག་པོ་ཆགས་ས། ཡོ་ཤོ། པིས། པིས། ཨ་ཆུ། དེ་ཁོ་ཚོ་གངས་རྩེད་མོ་རྩེ་དེ་ཤི་ཏེ། ཝུ། ཚེ་སྟོབས་ཡ་ད་ངའི་རྗེས་ལ་ཁོ་ན་དེ་ཤི་ཁོ་ཚ་བར་དེ་ཤི། ད་ཡིན་ཁོ་ཉོབ་ཏོ་ཉོབ་ཏོ་ཆགས་དོ། ཨུ་དེ། ཚེ་སྟོབས། ཚེ་སྟོབས་ལབ། ག་ཁྲི་ག་ག་ཁྲི་ག་མགྱོགས་པོ་ལབ། ག་ཁྲི་ག་ལབ་ཁྲི་ག་དེ། ཝ། ཁྲི་ཁྲི་ཁྲི། གང་ཨེ་འདྲ་ག་ཤི། གྲང་ས། ད་འགྲོ་གས། ད་འགྲོ་ལས། མི་ཁ་ཤས་གྲང་ཤི། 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 ལགས་གོ། ད་ཁྱོད་མ་ཟོས་ན་ང་རང་བསྡད་གས། ཞོགས་ཀས་འདྲ་བོ་མཐོང་གི་འདུག་གང་གི། ང་གདོང་མཐོང་དེ། ཡ་མཐོང་གི་འདུག་དེ། སེ་བྲལ་མཐོང་གི་འདུག་ནག་ཁུང་ནང་ལ་ཨེ་འདྲ་ཡག་པོ་མཐོང་གི་འདུག Night mode on བྱེད་ར། ད་ད་གངས་ཨེ་འདྲ་མཐུག་པོ་རྒྱག་ཤི་ན་ཚལ། མཚོ་མོ་དེ་ཤིང་སྡོང་དེ་ག་ཀིག་ཆེན་པོ་ཞུ་ད། ཁྱོད་གངས་ཕབ་ཐུབ་ན་དཔེ། འདི་ད་ཤོར་གི་རེད་ད། འདི་ཁྱོད་ཤོད་མི་ཡ། འདི་ཁྱོད་ཁྱོད་ལ་འགྲོ་ས། ཨ་ཟུ་ཁྱོད་ར་ཤུ་ངས་སུང་ག་རེ། ཁྱོད་རང་ཧ་ཅང་ངན་པ་ཞིག་འདུག་ད། Let's go. ཡིན་ད། འདི་ད་མ་ཤོར་ན་དྲག་འདི་ཀེམ་ར་མང་པོ། ཀིག་ཞུ་ནས་འགྲོ་གི་ཡོད་མེད་ག་ཞིག་ད། འདི་ཆེན་པོ་དཔེ་ད། Wow. Wow. ཤ་རོ་རེད། ལག་བརྡབ་ད། སྒང་འདི་ལ་ཤི་སྒང་འདི་ལ། You wait right there. Wow. What the heck? Right? You try. ཤོད་ད། ཤི་ཤི་ཡ། ཤི། ཨོ། ཨོ་ས་ས་ས། ད་ཁྱོད་བ་རི་གི་ད། ང་ཁྱོད་ཡོད་རོ་མེད། འགྲོ་ཡི་ཞུ་རོ། འདི་ཕར་ཕྱོགས་འདི་བཙུགས། ཕར་ཕྱོགས་འདི་བཙུགས། ཝའོ། དེ་དགོང་དག་ད་ཞོགས་པ་རུ་མཐོང་། ཝའོ། ཉ་ད་མཚོ་མོ་འདི་ཅི། ང་བྱས་མི་ཡ་སོང་ཨ་ཁྱོད་པུ་ར་ཆོག་རུ་ཨ་མ་གི། ཀེམ་ར་གང་ས་གང་གི། ཀེམ་ར་མ་བྱེད་གཞན་པ་བྱེད། ཨ་མ། སྐྱིད་པོ་ར་རེད། ད་སུ་སྐོར་དེ་ད་ལོན་པ་བྱེད། ང་ཚོ་ཅིག་ཞུ་དྲུག་དང་། ངས་འདི་བརླག་གི་སྐོར་དེ། Waterproof འདྲ་བོ་ཡོད་དེ། འདི་མི་ཡོད། ཨ་མ་འདི་མི་ཡོད། འདི་མི་ཅིག་དེ། ཨ་ཕ་ལ་ཀེ་ཤི་མིར་ཞྭ་མོ་ཨོན་ལའིན་སེལ་རེད་པ། ཨོ། ང་ཡིན་པ། ཨ་ཕ་ལ་སོ་ཊར་བྱས་པ། ཀེ་ཤི་མིར་ཞྭ་མོ། ད་ངས་ང་མ་ལེ་དུ་ཨའོ་ག་ཅི་མིང་ལ་ཅིག་ཅ་ལག་ཞིག་འདུག་འདི་ལེན་པས། ཨ་ལེ། ཀེ་ཤི་མིར་འདི། ཨ་ལེ། ཨོན་ལའིན་ལ། ཨོན་ལའིན་ལ་སེལ་ཤག་སྒོར་མོ་30། ཨ་ནི་སྒོར་མོ་40་ཡོད་པ་ཁྲིམས་དེ། ཨ་ལེ། སེལ་རག་ད་ང་ཡིན་པ། ཨོ། འདི་ག་རེ་གཞན་པ་འདི་ག་རེ། གཞན་པ་འདི་ཨ་ཕ་ལ་སོ་ཊར། ཨ་ཕ་ཨེ་འདྲ་ག་ཡང་གང་ད་འདི་གཅིག་ང་ཤེས། ཨ་ལེ། ཨོ་འདི་ཡག་པོ། ཨོ་སྒོར་མོ་20་སེལ་རག་འདི་ཡག་པོ། འདི་ནི། ད་ཧའི་ཀིང་བུཊ་ཅིག་ལས་སོ་ལེ། ད་ལོ་སྙིང་རྗེ་མོ་ད་ཙལ། ཀ་ལ་ཡག་པོ། སྙིང་རྗེ་མོ་ད། ཀ་ལར་ཤི་སྐྱོ་བེད་ཤི་སྐྱོ་མིན་པ། དེ་སྔོན་པོ་དེ་གི་ཡག་ཀྱག Vibrant Merrell hiking boot ཅིག་ལས་ད། ཡུ་ཊུབ་ནང་མི་ཚོ་ཀོ་མེན་ཊི་བྱེད་པ། པཱ་ལགས་ལ་ག་རེ་ཉོས་ཡིན་ནས། ཨ་ལེ། དེ། ཉ་ལ་དེ། པཱ་ལགས་ལ་ག་རེ་ཉོས་ཡིན་ཉོ་མི་འདུག་ལབ་ཀྱི་འདུག་ཨ་ལ། དེ། པཱ་ལགས་ལ་ཨགས། དེ་ཡོད་རགས། དེ་ཉི་མ་གཅིག་ཉོས་ཡོད། ཧ་རང་ཡོད་རེད། ཧབ་རེད། འདི་མ་རེད། འདི་ཡང་ཐོན་གསར་པ་རེད། ངེད་ཀྱི་ཧབ་རེད་ད་རེད་ར་ཡིན་ནའི་འདི་བཟོ་ལྟ་ལོགས་ཀ། པཱ་ལགས་ལ་དེ། པཱ་ལགས་ལ་དེ་ང་ཚོ་ཙི་ཙི་ནང་བཞིན་སོ་ནི་བཞག་འདུག་གོ་རེད། དེབ་ཅིག་ཉོ་ཆ་རྒྱག་གོ་མ་ར། ད་རིང་ཡང་ཙི་ཙི་ནང་བཞིན་སོ་རེད། རྐང་རེ་རེ་ཉོ་ས་ཤ། དེ་ད་ཨ་ཕ་ལ་དེ་ཚོ་ཚང་མ། པཱ་ལགས་ག་ཅི་རེད། དེ་ཀིམ་དོ། དེ་ནང་འགྲོ་བཟོ་ལྟ་དཔེ་སྙིང་རྗེ་མོ། སྙིང་རྗེ་མོ་འདུག་ཨ། ཕྱི་ལོགས་ཐོན་ན་དཔེ་གྱོན་ཡ་རྒྱུ། ནང་ལ་བསྡད་དུས་གྱོན་ན་དཔེ་གྱོན་ཡ་རྒྱུ། ང་དེ་བཟོ་ལྟ་དཔེ་དགའ། བཟོ་ལྟ་ཡག་པོ། ནམ་བར་8་ཉོས། ཏག་ཏག 7.5་རེད་ར། ཨོ་ཏིས་ཆེ་ཉོ་གོ་ད། ཨོ་8་ནི། སྤུ་འདི་ཊའིཊ་ཅིག་ད། རྐང་སུ་ཁྱོད་རང་ཡང་ཤོག་མི་འདུག་ལ་ཡི་ད་ཁོ་ཚོ། ཡག་པོ་འདུག་ཡག་པོ་འདུག་ད་ཉོ་ཆ་དེ་རེད། ཡག་པོ་འདུག་ང་རང་ག་ཅི་ཧང་གོ་དེ་ཕན་ཏེ། ཨ་མ།